ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་9་པའི་ཚེས་5་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ཁ་སང་དང་ང་ཚོ་ག་ཟེར་ཏེ་ད་ཨ་རི་དང་ཨ་ནི་ལྷོ་ཨ་མེ་རི་ཀའི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་རྒྱལ་ཁབ་དེ་ད་ཝེ་ནེ་ཛུ་ལ་ལ་ཉེ་དེ་གཉིས་བར་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་ཡོད་པ། ཡང་མ་གང་ལྟར་ཁོ་གཉིས་བར་ལ་ད་ཅིག་རྙོག་དྲ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་ཡོད་དེར་སོང་ཙང་། ཨ་ནི་ད་དེ་ད་དཀའ་ངལ་དེ་ད་ཡང་མ་ད་དེ་ད་རྙོག་དྲ་དེ་ད་ད་ལྟའི་ཆར་ག་ལ་གང་འཚམ་ཁ་ལོ་ད་ཅིག་ཛ་དྲག་རུ་འགྲོ་གི་ཡོད་པ། ཡང་མ་ན་ཨ་ནི་ག་ལ་གང་འཚམ་ཁ་ལོ་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ཚོ་དེ་ར་སོང་ཙང་། ད་དེང་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ང་ཚོ་ག་ཟེར་ཏེ་ད་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་ཁ་ལོ་ད་ཅིག་དཀའ་ངལ་དེ་ག་འདྲ་སེ་ཁ་ལོ་ད་ཅིག་ཛ་དྲག་རུ་འགྲོ་ཡོད་ལབ་ན། ད་དེ་དང་པོ་ད་ད་ཁ་སང་ད་ག་ཟེར་ཏེ་སྤྱི་ཟླ་8་པ་ཡི་ཕལ་ཆེར་ཟླ་13་ནང་ལ་ད་ཨ་རི་ངོས་དེར་ད་ཅིག་ཨ་རི་གི་མཚོ་དམག་དང་ཨ་ནི་ཁ་ལོ་ད་ཅིག་གང་ལྟར་མཚོ་དམག་དང་འབྲེལ་བ་ཡོད་གང་ལྟར་དམག་མི་ག་ལ་གང་འཚམ་ཅིག་ཝེ་ནེ་ཛུ་ལ་གི་མཚོ་འགྲམ་དུ་བཏང་ཡིན་པ། ད་ད་དུང་གང་ལྟར་ཝེ་ནེ་ཛུ་ལ་གི་གཞུང་དེ་མ་གང་ལྟར་གཞུང་སྟངས་འཛིན་བྱས་ཏེ་ད་ཅིག་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ལ་ཕར་ད་ཅིག་སྡིགས་ར་འདྲ་མ་ཁོ་ལ་ཕར་ཉེན་བརྡ་བཏང་ཆེད་དུ་གང་ལྟར་བས་གྲུ་གཟིངས་ཤིག་བཏང་ཡིན་པ། ད་ཡིན་ན་དེ་སྐབས་སུ་གྲུ་གཟིངས་བཏང་ཙམ་ཅིག་མ་གཏོགས་བས་དེ་ཞེད་སྣང་སོགས་ད་གལ་ཆེ་མེད་པ། ཡིན་ན་ད་དེ་གི་རྗེས་ནི་ད་ཁ་སང་ཕལ་ཆེར་སྤྱི་ཟླ་9་པའི་ཚེས་2་ཀྱི་ཉིན་ཚོ་ལ་ད་ཨ་རི་དེར་ད་ཅིག་མཚོ་དམག་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་དེར་ད་ཅིག་གྲུ་གཟིངས་ཤིག་གཏོར་ཡིན་པ། གྲུ་གཟིངས་གཏོར་ཡ་ཙམ་མ་མེད་ད་དེ་ད་གྲུ་གཟིངས་ནང་ལ་ཡོད་རྒྱུ་དེར་ད་ཅིག་གང་ལྟར་མི་11་གང་ལྟར་ཨ་རི་བསད་ཡིན་པ། འོ་དེར་སོང་ད་དེ་ནས་བཟུང་བྱས་གང་ལྟར་ད་ཁོ་གཉིས་དཀའ་ངལ་དེ་ཛ་དྲག་ཡང་དེ་གང་ལྟར་ཞེད་སྣང་ཚ་རུ་འགྲོ་སོང་ང་། ད་དེ་ཡང་ད་དུང་གང་ལྟར་ད་དེ་ནས་བཟུང་བྱས་ད་མེ་དེ་འབར་ཚར། ཁོ་མེ་ཆེ་ཆུང་མ་གཏོགས་མེ་དེ་འབར། འོ་དེར་སོང་ད་གང་ལྟར་ཨ་རི་དེ་ཆེ་བ་ནང་ད་དེ་ལ་གང་ལྟར་ཝེ་ནེ་ཛུ་ལ་ངོས་ལ་ད་ཅིག་ཨ་རི་ལ་ཡང་ལན་ཅིག་སྤྲད་ཡམ་ཚུར་གང་ལྟར་ཡ་ལན་འདྲ་སྤྲད་ཆེད་དུ་ད་ཁ་སང་སྤྱི་ཟླ་5་པའི་ཁ་སང་སྤྱི་ཟླ་9་པའི་ཚེས་4་གི་ཉིན་ཚོ་ལ་ཨ་ནི་ཝེ་ནེ་ཛུ་ལ་དེར་ད་ཅིག་མཁའ་དམག་གི་གནམ་གྲུ་གཉིས་ཟེར་ད་ཨ་རི་དེར་ད་ཅིག་མཚོ་དམག་གི་འགྲམ་སོགས་ལ་ཕྱིར་ཡོང་དགོས་དེར་གནས་ཚུལ་ཐོན་གྱི་འདུག་བ། ད་དེ་ད་མཁའ་དམག་གི་གནམ་གྲུ་གཉིས་དེ་ཕལ་ཆེར་ད་ཨ་རི་གི་ཟེར་རྒྱུ་གི་F-16་དེ་འདྲ་ཡིན་ཟེར་བ། ད་དེ་འདྲའི་གང་ལྟར་གནམ་གྲུ་གཉིས་ཟེར་ཨ་རིའི་མཚོ་དམག་འགྲམ་ལ་ཕྱིར་སླེབས་ཟེར་ལ། ད་དོ་དེའི་ཤུགས་ལ་གང་ལྟར་དེ་གནམ་གྲུ་ཕྱིར་སླེབས་ཙམ་མ་ཡིན་པ་དེ་མཉམ་དུ་གནམ་གྲུ་མཉམ་དུ་ཕལ་ཆེར་བམ་ཡང་ཁུར་ཡོད་ཟེར། ད་གང་ལྟར་གཏོར་བའི་གི་འོ་དེ་འདྲ་སོང་ཙང་གང་ལྟར་དེ་འདྲའི་གི་ད་ཅིག་སྡིགས་ར་སྤྲད་ཡམ་དེ་འདྲའི་ག་ཉེན་བརྡ་སྤྲད་ཆེད་དུ་གནམ་གྲུ་ཕྱིར་སླེབས་འདུག་བ། འོ་དེ་འདྲ་སོང་ཙང་དེ་འདྲའི་གནམ་གྲུ་ཕྱིར་ཙམ་མ་ཡིན་པ་ད་དེ་གི་གནམ་གྲུ་ཕྱིར་ཚོ་ཁ་ལོ་ད་ཅིག་གང་ལྟར་གོམ་པ་དང་མ་སོང་ན་ཧང་སང་ཞེད་སྣང་ཚ་བོ་ཞིག་རེད་ལ། འདི་འདྲའི་གང་ལྟར་བས་འགྲེལ་བཤད་འདྲ་བོ་དེ་འདྲ་ཨ་རི་བདེ་སྲུང་བཀའ་བློན་དེ་འདྲ་ག་ཟེར་དེ་པིཊ་ཧེག་སེཐ་གིས་དེ་འདྲ་ལབ་ཡི་འདུག་བ། ད་ག་དོ་བས་དེ་ཨིན་ཇི་སྐད་དུ་མ་སོང་ན་དེ་བས་དེ་strong provocation ལ་strong provocation ལ་ཁོ་ཚོ་ད་དེ་ད་ག་ཟེར་བས་དེ་ཉེས་ཚབས་ཆེ་གལ་མ་ཡིན་པ་བས་དེ་དེ་བས་དེ་ཞེད་སྣང་ཚ་བོ་ཞེ་པོ་བྱས་ལ་དེ་འདྲའི་སྐད་ཆ་བཤད་ཡི་འདུག་ད་དེ་ཤུགས་ལ་གང་ལྟར་དེ་འདྲ་བོ་ད་རུང་མུ་མཐུད་བྱེད་ཐུབ་ན་རྩ་བ་ཉིད་ལས་སླ་བོ་བཞག་མེད་པའི་སྐད་ཆ་བཤད་ཡི་འདུག་བ། རོ་ད་དེ་དཔེར་ན་ག་རེ་ཟེར་དེ་བདེ་སྲུང་བཀའ་བློན་པིཊ་ཧེག་སེཐ་གིས་ག་རེ་ཟེར་ན། ད་འདི་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཝེ་ནེ་ཛུ་ལ་གི་འགྲམ་སོགས་ལ་ད་ཅིག་ཨ་རིའི་མཚོ་དམག་བཏང་གི་དམིགས་ཡུལ་འདྲ་བོ་དེ་ད་དེ་ད་ཝེ་ནེ་ཛུ་ལ་གིས་ནི་ཨ་ནི་ཨ་རི་ལ་གང་ལྟར་དུག་རྫས་མང་པོ་ཞིག་དབོར་འདྲེན་བྱེད་ལོ། ད་དེ་དུག་རྫས་དབོར་འདྲེན་བྱེད་སོ་བཀག་ཡམ་དེ་ཚོ་གང་ལྟར་རྩ་མེད་བཟོ་ཆེད་དུ་དེ་བཏང་ལ་རོ། ད་ཡིན་ན་ཁ་སང་ཚེས་4་ཉིན་ཚོ་ལ་ཨ་ནི་པིཊ་ཧེག་སེཐ་གིས་ག་རེ་ཟེར་ན། ད་དེ་དུག་རྫས་དབོར་འདྲེན་བྱེད་མཁན་ཚོ་གཏོར་སྐྱོན་དང་ཁོ་ཚོ་རྩ་མེད་བཟོས་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་སྟངས་འཛིན་བྱེད་མཁན་གྱི་ཚོགས་པ་ཁོ་རང་མེད་པ་བཟོ་ཡམ་གང་ལྟར་ཚོགས་པ་ཁོ་རང་ལ་གང་ལྟར་དམག་རྒྱག་ཡ་དེ་འདྲའི་འཆར་གཞི་ཨ་རིའི་སྲིད་འཛིན་བཏིང་ཡས་ལ་སྐད་ཆ་བཤད་འདུག་བ། ད་དེ་ཁ་ལོ་དེ་སྟངས་འཛིན་དུག་རྫས་སྟངས་འཛིན་བྱེད་ཚོགས་པ་དང་དེ་གང་ལྟར་བའི་ཁ་ལོ་ཏང་ཚོ་འགོ་འཛིན་དེ་སུ་ཞིག་ཆགས་ཡོད་ཟེར་ན། ད་དེ་གང་ལྟར་ཨ་རི་ག་རེ་སུ་ངོས་འཛིན་བྱས་ཡོད་ཟེར་ན། ད་དེ་ད་ལྟ་གི་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ངོས་འཛིན་བྱས་ཡོད་རེད་བ། རེད་བ། ད་ཨ་རི་ལ་ན་ཁོ་བས་དེ་ཁྲིམས་ཐོག་སྲིད་འཛིན་དེ་གལ་མ་ཡིན་པ་ཁོ་བས་དེ་ད་སྐད་ཆ་ཐད་ཀར་བཤད་ན་ཇག་པ་རེད་ལབ་ཡོད་རེད་བ། ཇག་པ་དང་བས་དེ་དུག་རྫས་བཙོང་མཁན་གྱི་ཇག་པ་བས་དེ་ཁོ་བས་དེ་གང་ལྟར་ཨ་རི་ལ་དཀའ་ངལ་སྤྲད་ཡོད་ན་མེད་ན་བས་དེ་གང་ལྟར་ཁ་ལོ་ད་ཅིག་གང་ལྟར་གལ་སྲིད་ཁོ་འཇུ་བཟུང་བྱས་སོང་ན་བས་དེ་ཨ་རི་གིས་བས་བྱ་དགའ་ཁོ་རང་ཞེ་པོ་སྤྲད་ཡིན་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་དེ་ཚོགས་པ་ཁོ་རང་རྩ་མེད་བཟོ་ཡ་ལ་ཤུགས་ལ་ད་རྡོག་རྡོག་སྐད་ཆ་ཐད་ཀར་བཤད་ན་ནི་ཀོ་ལ་མ་ཏུ་རོ་རྩ་མེད་བཟོ་སྐད་ཆ་བཤད་ཡོད་རེད་བ། རེད་བ། ད་དེ་ཚོ་བཤད་པའི་སྐབས་སུ་ད་གང་ལྟར་ཁ་སང་དུ་བ་གནས་ཚུལ་ཡོད་ཤེས་པ་ཁ་ཤས་དང་ད་ཆབ་སྲིད་དཔྱད་པ་བྱེད་མཁན་ཁ་ཤས་ག་ལ་ཟེར་ན། ད་ཨ་རི་གི་མཚོ་དམག་གྲུ་གཟིངས་བཏང་གས་སོ་ད་ག་ཟེ་ཅིག་ཁ་ལ་དུག་རྫས་དབོར་མཁན་ཚོ་ཏག་ཏག་བཟོས་ཙམ་མ་ཡིན་པ་དེ་ལས་དེ་ཞེད་སྣང་ཚ་སྟེ་གང་ལྟར་དེ་ད་ལྟ་དེ་ཚོ་ལ་ཕེ་ཝེ་ནེ་ཛུ་ལ་ནང་ལ་ཡོད་ཀྱི་གཞུང་དེ་འགྱུར་བ་བཏང་ཆེད་དུ་དེ་བྱེད་ཀྱི་ལ་རེད་བ། ཨིན་ཇི་སྐད་དུ་མ་སོང་རེ་ཇིམ་ཅེན་ཇི། སྔོན་མ་2003་ལ་ཨི་རག་ནང་ལ་ས་དམ་ཧུ་སེན་གཞུང་དེ་ཨ་རི་གིས་འགྱུར་བ་བཏང་རེད། འོ་དེ་ནང་ད་བྱས་སྲིད་ཇུས་བཏིང་གི་ལ་རེད་བ། འོ་ད་དེ་འདྲ་བོ་སླེབས་ཡོད་དོ། གང་ལྟར་ཚོགས་པ་ཁོ་རང་མེད་པ་བཟོས་ན་ཚུལ་ད་དེ་སླེབས་ཡོད་རེད་བ། གང་ལྟར་ག་ཟེར་ན་གང་ལྟར་གཏེར་དཔོན་དེ་ཁོ་རེད་ལབ་ཡོད་རེད་བ། ད་སྲིད་འཛིན་དེ། འོ་དེ་འདྲ་སོང་ད་གང་ལྟར་དེ་ཅིག་ལ་གང་ལྟར་ཁོ་གཉིས་དཀའ་ངལ་ཏོག་ཙམ་ད་ཅིག་ཛ་དྲག་རུ་འགྲོ་གི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ལྟ་ཟེར་ལ་ཝེ་ནེ་ཛུ་ལའི་སྲིད་འཛིན་ངོས་ནས་བས་དེ་ཨ་རི་ལ་ཚུར་སྡིགས་ར་ཉེན་བརྡ་བཏང་དེ་མཉམ་དུ་བས་དེ་རྒྱ་ནག་མཉམ་དུ་ཞེ་པོ་ཉེ་བོ་ཡོད་རྒྱུ་ཁོའི་སྐད་ཆ་དེར་བཤད་ཡོད་འདུག་བ། ཁ་སང་དུ་བས་རྒྱ་ནག་གི་གཞུང་ཚབ་དང་ཐུག་བྱས་ཅིག་ཞེ་པོ་ཅིག་ཕར་ཚུར་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་ཞེ་པོ་ཅིག་རོགས་པ་བྱེད་སྐད་ཆ་བཤད་ཡོད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ ཁོ་རྒྱ་ནག་ལ་ཞེ་པོ་ཉེ་པོ་ཆགས་ཀྱི་འདུག་བ། ད་དེ་ཅིག་ད་ཁ་སང་དུ་ཨ་རི་གི་མཚོ་དམག་བཏང་སོགས་ལ་རྒྱ་ནག་གཞུང་གིས་རྩ་བ་ཉིད་ནས་ཁས་ལེན་བྱེད་མི་ཚུལ་ལ་རྒྱ་ནག་ངོ་རྒོལ་ཞེ་པོ་བྱེད་འདུག་ད་དེ་ཤུགས་ལ་གང་ལྟར་ཝེ་ནེ་ཛུ་ལ་རྒྱ་ནག་ལ་ཕར་ཉེ་པོ་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་ཉེ་པོ་སོང་ཉེ་དེ་ཨ་རི་གལ་མེད་སོང་ཙང་ཕལ་ཆེར་ཡང་གཞུང་འགྱུར་བ་བཏང་ཡང་དེ་འདྲ་ཡང་ཐབས་ཤེས་བྱེད་ཀྱི་མེད་རེད་བསམ་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཅག་ཨ་ནི་ད་དེ་གི་མཉམ་དེ་ད་ག་ཟེར་དེ། ད་ཝེ་ནེ་ཛུ་ལ་གི་ལབ་ཡ་བྱས་ན་དཔེ་དེ་ད་དེ་ཨ་རི་དེ་དཔེ་དེ་ག་ལ་ང་ཚོ་སྔོན་མ་གི་དཔེ་རྒྱལ་པོ་གི་བྱེད་སྟངས་བྱེད་འདུག་ཟེར། ད་ང་ཚོ་དབང་སྒྱུར་རིང་ལུགས་པ་དཔེ་དེ་བརྙས་བཅོས་བཏང་ནས་ས་ཆ་ཟ་ག་སླེབས་འདུག་ཟེར། ཨ་ནི་དེ་ཙམ་མ་ཁ་སང་དཔེ་དེ་གྲུ་གཟིངས་དང་མི་11་བསད་དེ་དཔེ་དེ་ཁྲིམས་འགལ་གི་བྱེད་སྟངས་དེ་ཚོ་དཔེ་དེ་ཁྲིམས་མེད་ལུགས་མེད་གི་བྱེད་སྟངས་རེད། དེ་རིགས་ཁོ་ཚོ་འགྲེལ་བཤད་བྱས་ཡོད་འདུག་བ། ཡིན་ན་ད་ཁོ་ཚོ་དེ་འདྲ་འགྲེལ་བཤད་བྱས་ན་གང་ལྟར་ཨ་རི་ཡིན་པ་གང་ལྟར་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ཡོ་ངོས་ནས་དེ་རྩ་བ་ནས་ཁས་ལེན་བྱས་ཡོད་མ་རེད། དཔེ་དེ་ཁོ་ཚོ་ཁྲིམས་གཏུག་ས་ཁོ་རང་ཡོད་མ་རེད་ལ། ད་ཁོ་རང་ཚོ་ཁྲིམས་འགལ་གྱི་མི་ཁོ་རང་ཚོ་ཇག་པ་དེ་འདྲ་ག་པར་ཁྲིམས་གཏུག་ག་འགྲོ། དཔེར་ན་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་ལ་རོ་ཆ་ན་ད་ཁོ་ད་ཁྲིམས་གཏུག་ཡ་ཁོ་ད་དཔེ་ཇག་པ་ཆགས་ན་རེད་རོ། དེ་འདྲ་སོང་ཙང་ཨ་རི་གི་ཁྲིམས་ཁོ་ཁྲིམས་གཏུག་ག་ན་ཨ་རི་ཁྲིམས་ཁང་ཁོ་ཁས་ལེན་ཁོ་བྱེད་མ་ལ། འོ་དེ་འདྲ་སོང་ཙང་གང་ལྟར་ལས་སླ་པོ་བཞག་མེད་དེ་རེད། གང་ལྟར་དཔེ་སྡིགས་ར་དང་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་བཏང་འདུག་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གཅིག་བྱས་ན་ཡང་ག་རེ་ཟེར་དེ་ཨ་རི་དང་ཝེ་ནེ་ཛུ་ལ་གཉིས་བར་གྱི་དཀའ་ངལ་དང་ཏིག་རྙོག་དྲ་ཤུགས་ཆེ་བོ་ཆགས་ཡ་དེ་འདྲའི་གང་ལྟར་ཉེན་ཁ་འདྲ་བོ་ཅིག་སླེབས་ཤག་ད་དེ་རྡོག་རྡོག་གང་ལྟར་ཕྱོགས་གཅིག་ནས་ད་གང་ལྟར་ཨ་རི་ངོས་ནས་ཁོ་ལ་ཕར་ཉེན་བརྡ་ཞིག་དང་སྡིགས་ར་ཞིག་དང་ཡང་མིན་གནོན་ཤུགས་འདྲ་ཞིག་རོ། ཡང་ཕྱོགས་གཞན་མ་ནས་ཡང་དཀའ་ངལ་ཆེ་འགྲོ་ནས་ག་རེ་ཡོང་སྲིད་རོ། དེ་འདྲ་སོང་ད་ད་ལྟའི་ཆ་གང་ལྟར་ཁོ་གཉིས་དཀའ་ངལ་དེ་ད་ཛ་དྲག་རུ་འགྲོ་ཡི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་ད་ལྟ་ཅིག་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་ག་རེ་ཟེར་དེ་ད་སང་ཉིན་གནངས་ཉིན་སོན་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་ལྟར་སོང་ཙང་ཚང་མ་ཅིག་སྐུ་རོགས་ཅིག་ལ་འོ་ལགས་སོ། ད་སང་ཉིན་མཇལ་ཡོང་།